ཡ་ད་མཁས་མང་གྲྭ་ཚང་བློ་གསལ་གླིང་གི་དེ་ད་ལྟ་ཆོས་ར་གསར་པ་ཡག་པོ་ཞེ་པོ་བྱུང་ཤག་ད་ཕྱི་ལོགས་ཀྱི་གནམ་གཤིས་ལ་ཞེ་དྲག་རང་བསྟུན་མ་དགོས་པའི་བཟོ་འདྲ་ཅིག་ཡག་པོ་ཞེ་པོ་བྱུང་ཤག་ཨ་ནི་དེ་རིང་ཨ་ད་ཆོས་ར་སྒོ་འབྱེད་ཐག་ཡ་འདུག་ཤོག་ཅེས་གསུངས་པ་རེད། ཨ་ནི་ཁྱེད་རང་ཚོ་དཔེ་མི་ལས་ཀ་རུ་ང་བོ་ཕལ་ཆེར་སྤུས་དག་པོ་ཆགས་བཟོས་ཤག་ལ། ཨ་ནི་ད་དེར་དེ་ཁྱེད་རང་ཚོ་གྲ་སྒྲིག་བྱ་རྒྱུ་དེ་ཞིབ་བྱས་ཤག་དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཟེར་ཡ་ཡིན། ཨ་ནི་ད་དེ་ཨ་ད་མཁན་པོའི་ཨ་ད་གསུང་བཤད་ནང་ལ་གསུངས་སོང་ལ། ག་ད་ད་ང་དེ་བཙན་བྱོལ་བ་ཆགས་ནས་ལོ་དེའི་རིང་ལ་ཡ་ཅིག་འཛམ་བུ་གླིང་གི་ཅིག་ནང་པའི་ཡུལ་གྲུ་ཁག་གི་མཁས་དབང་དེ་འདྲ་མང་པོ་ད་མཇལ་ཡོད་རེད། འདུག་ཕྱོགས་བསྡོམས་ལ་བྱེད་པའི་ཁ་ཐུག་ལ་ཡ་ཨ་ནི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གཞུང་ཧ་ལམ་ཆ་ཚང་བ་རབ་ཅིག་གི་ཨ་ནི་སློབ་གཉེར་བྱས་ནས། སློབ་གཉེར་དེ་ཅིག་གི་ཚིག་འགྲེལ་རུ་རྐྱང་རྐྱང་མ་ཡིན་པ། རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པའི་ཐོག་ནས་པའི་ཚིག་རེ་རེ་ངོ་སྤྲོད། ཨ་ནི་ད་ཅིག་ཨ་ནི་ངོ་བོ་དབྱེ་བ་ཅིག་གི་ས་ལམ་གསལ་སོགས་པའི་དེ་ཚོ་གྲས་ཞིབ་པོ་ཅིག་མ་ཞིབ་ཚགས་པོ་བྱས་ནས་མ་འགྲེལ་བཤད་ཡོད་པ་དང་། ཨ་ནི་འགྲེལ་བཤད་གཅིག་པོ་མ་ཡིན་པ། ཆོས་རའི་ནང་ལ་ཡ་ད་ཨ་ནི་ཚད་མ་རིག་པའི་ཨ་ནི་ག་ཞིག་གོ་ད་པའི་རིགས་ལམ་ལ་བརྟེན་ནས་ཨ་ནི་གཞུང་དོན་གཏན་ལ་ཕབ་ཡ་ཡོད་བསྡད་པ་ཅིག་དེ་ང་ཚོ་བོད་གཅིག་པོ་ལ་མ་གཏོགས་མི་འདུག་ག་ད་སྔར་ཡིན་ན་ཆེན་པོ་ཧོར་གྱི་ཡུལ་གྲུ་ཚོ་ལ་བོད་ནས་མར་སངས་རྒྱས་ཀྱི་བསྟན་པ་ད་དར་བའི་རྐྱེན་གྱིས་ཧོར་གྱི་ཡུལ་གྲུ་ཁག་ལ་དངོས་གནས་པའི་མཁས་པའི་དབང་པོ་མང་པོ་བྱུང་ཡོད་རེད། སློབ་གཉེར་དངོས་གནས་པའི་རྩེར་སོན་པ་དེ་འདྲའི་མང་པོ་ཡོད་རེད། དེ་དག་གི་ཡིག་ཆ་པའི་དངོས་གནས་པའི་རྨད་དུ་བྱུང་བའི་ལེགས་བཤད་དེ་འདྲའི་མང་པོ་ཡོད་རེད། ད་འདི་ནི་ཉམས་ཚར་རེད། ད་གཞི་ནས་ཅིག་ཡ་བསྟན་པ་སླར་གསོ་བྱེད་ཡག་གི་འབད་རྩོལ་ཅིག་བྱེད་ཀྱི་ཡོད་རེད། ད་དེ་དཔེར་ན་སེ་འབྲས་ཚོ་གྲྭ་རྒྱུན་ག་ལ་གང་འཚམ་ཅིག་འདུག་སེ་ཡོང་བསྡད་ཀྱི་ཡོད་རེད། རྩ་བ་ད་དེ་འདྲ་ཡིན་དུས་ད་བོད་གངས་ཅན་གཅིག་པོ་མ་གཏོགས་དེ་འདྲའི་གི་བདག་པོ་རྒྱབ་མཁན་དེ་ཕལ་ཆེར་མེད་པའི་བཟོ་ཞིག་འདུག་ཨ་ནི་གཉིས་ནས་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ཨ་ནི་ང་རང་ཚོའི་ཅིག་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་ལེགས་བཤད་མང་ཅིག་འཆད་ཉན་གྱི་ཐོག་ནས་གཏན་ལ་ཕབ་ནས་བྱེད་པའི་ཁ་ཐུག་ལས་སྐད་ཡིག་དེ་སོ་སོ་རང་གི་རང་སྐད་ཀྱི་ཐོག་ནས་བཤད་ཐུབ་ཡ་ཅིག་དེ་ཡང་ཕྱོགས་གཅིག་ནས་པའི་ཅིག་གཞུང་དོན་རྒྱ་ཆེན་པོ་ཟབ་པ་བརླིང་བ་དེ་ཚོ་གྲས་དེ་བོད་སྐད་ཀྱི་ཐོག་ནས་པའི་གོ་བ་པའི་ཇི་མ་ཇི་བཞིན་སླེབས་ཐུབ་ཡ་ཅིག་དང་། དེའི་རིགས་ལམ་གྱི་ཐོག་ནས་གཏན་ལ་ཕབ་དུས་ཙང་ནས་ཨེ་ནི་པའི་ག་ཤོག་རུ་ཕ་གི་ཞིབ་ཚགས་པོ་ཞེ་པོ་ཅིག་ད་ཕ་གི་ངོ་སྤྲོད་དང་ཤེས་ཐུབ་ཡ་ཅིག་ཆགས་འདུག་ག་ད་འདི་ང་ཚོ་བོད་པ་གཅིག་པོ་གི་ཅིག་ཆོས་དང་རིག་གཞུང་སྐད་ཆ་རེད་མི་འདུག་འཛམ་བུ་གླིང་སྤྱིའི་སངས་རྒྱས་པའི་ད་ཆོས་གང་ལྟར་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་གང་ལྟར་ལས་འགན་ཅིག་སླེབས་བསྡད་པ་རེད་ཤག་ད་དེ་རིང་ཁ་སང་ད་གིན་ངས་ཕ་གིར་ལབ་པ་ནང་བཞིན་རེད། རྒྱ་ནག་ནང་ལ་ཡ་ཅིག་རྒྱ་ནག་ཨ་ནི་མི་འབོར་དུང་ཕྱུར་13 14ཅིག་ད་ཡོད་པའི་ནང་ནས་དུང་ཕྱུར་4ཙམ་ཅིག་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། ད་དུང་ད་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་ཡོད་བསྡད་པ་ཅིག་ཁོ་ར་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ནང་ཆོས་ལ་དོ་སྣང་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཡ་རུ་ཅིག་དང་། ཨ་ནི་དོ་སྣང་ཡོད་མཁན་དེ་ཚོའི་གྲས་ཀྱིས་བོད་ཀྱི་ད་ནང་ཆོས་དེ་ཅིག་ཁུངས་ཐུབ་ཅིག་ཡོད་བསྡད་པའི་གཞི་ནས་ངོས་འཛིན་ཅིག་ད་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་དེ་ཨ་ནི་ད་སློབ་གཉེར་རྒྱག་མཁན་དེ་ཡི་དེ་གི་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་ཡང་ལེགས་སྦྱར་གྱི་ཆོས་བརྒྱུད་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་ད་འདི་ཧ་ལམ་པའི་ཆ་ཚང་བ་རུ་ཅིག་ ད་ང་ཚོས་ད་རྒྱུན་འཛིན་བྱས་བྱས་འདུག་སེ་རེད། ཨེ་ད་ནང་གསེས་ཀྱི་ད་ག་གྲྭ་ཚང་བློ་གསལ་གླིང་ཆ་བཞག་ན། དེ་སྔ་བོད་ནས་དངོས་གནས་ཅིག་མཁས་པ་མང་པོ་ཐོན་ཡོང་ཡག་གི་གྲྭ་ཚང་ཆགས་བསྡད་ཡོད་རེད། ཨེ་ནི། ང་ཆུང་ཆུང་སྒང་ལ་ཡིན་ནའི་གྲྭ་ཚང་བློ་གསལ་གླིང་འདུས་ཚོགས་ཆེན་པོ་རེད་ལ། གང་ལྟར་དགེ་བཤེས་པས་ཨང་ཀི་དང་པོ་དེ་འདྲ་མང་པོ་ཐོན་ཡག་ཡོད་བསྡད་པ་ཅིག་གི་ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་བཙན་བྱོལ་ཆགས་བྱས། ཕྱོགས་གཅིག་ནས་ཡུལ་གྱར། ཨེ་ནི་གཉིས་ནས་ད་དཀའ་ངལ་མང་པོ་ཅིག་གི་འོག་ལ་ཡ་ཅིག་གཙོ་ཆེན་ཨེ་ནི་ད་བས་ག་ད་མི་ཐོག་དེ་རྫོགས་ཚར་རེད། སྔ་མོ་རྒན་པད་མ་རྒྱལ་མཚན་དང་ཨེ་ནི་རྒན་ཉི་མ་དང་། དེ་ལ་སོགས་པའི་ད་དངོས་གནས་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་པའི་སྡེ་སྣོད་གསུམ་གྱི་པའི་སྦྱངས་པ་མཐར་ཐུག་པ་ཡོད་བསྡད་མཁན། དེ་འདྲ་གི་ད་མཁས་པའི་སྐྱེས་བུ་མང་པོ་ཅིག་གིས་ཐོག་མར་ད་སོན་རྩ་རུ་དེ་འདུག་བཙུགས་པ་རེད། ད་ཁོ་རང་ཚོ་ད་འདས་ཚར་རེད། ད་མི་རབས་དང་པོ་དེ་རྫོགས་ཚར་རེད། ད་མི་རབས་གཉིས་པ་དེ་གིས་ང་ཚོ་བཙན་བྱོལ་བ་ཆགས་ནས་ད་མི་རབས་དང་པོ་དེ་ག་རོ་ག་རོ་རྫོགས་ཚར་རེད། ད་མི་རབས་གཉིས་པ་དེ་གིས་ཅིག་གི་ད་གཞུག་གུར་མཐུད་བྱས་འགྲོ་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད་ཤག་ད་འོ་ད་དུང་ད་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2600་ཙམ་ལ་ཕྱིན་ཡོད་རེད། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་དེ་མྱ་ངན་ལས་འདས་ནས་ལོ་མང་པོ་ཕྱིན་ཚར་རེད། དེ་ཡི་དེ་གི་ལེགས་བཤད་ད་ལྟ་ཡིན་ནའི་པས་ང་ཚོ་སློབ་སྦྱོང་བྱས་འཆད་ཉན་བྱས་ནས་བསྡད་བསྡད་ཡོད་རེད་བ། ཨོ། འདས་པའི་ལོ་རྒྱུས་དེ་ནང་བཞིན་མ་འོངས་པ་ལ་ཡིན་ན་ཡང་། ངས་ད་ཡིན་ད་བ་བཀའ་ཆོས་སྐབས་ལ་ངས་བཤད་བསྡད་ཡ་དེ་རེད། དབང་རྟུལ་དད་པའི་རྗེས་འབྲང་གི་ཆོས་བྱེད་སྟངས་སྒང་ལ་བསྡད་པ་ཡིན་ན་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་ཡུན་ག་ཚོད་ཙམ་གནས་མ་གནས་ཟེར་ཡ་དེ་བཤད་ཐུབ་ཡ་ཁག་པོ་རེད། ད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་ད་དད་པ་ཡག་པོ་ཅིག་བྱུང་བ་ཡིན་ན་ཁོ་རྒྱུ་མཚན་མཐོང་བའི་སྒོ་ནས་དད་པ་བྱེད་ཀྱི་ཡོད་རེད་མ་གཏོགས་ད་ག་སེ་དེ་ཅིག་རྩ་ཆེན་པོ་རེད་ཟེར་ནས་སྐྱབས་སུ་མཆི་ཟེར་ལབ་ཤེས་པ་ཞིག་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་རྒྱུ་མཚན་གྱི་ཐོག་ནས་ད་ཅིག་བོད་ཀྱི་སངས་རྒྱས་པའི་ཆོས་ཟབ་ཅིང་བརླིང་བ། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པ་དེའི་རིགས་ཀྱི་ཐོག་ནས་ཨེ་ནི་འགྲེལ་བཤད་གོ་རྟོགས་ཅིག་བྱུང་པ་ཡིན་ན། འོ་ད་ལོ་རབས་བརྒྱ་ཕྲག་ཁ་ཤས་སྡོད་ཡག་ད་ཕལ་ཆེར་ཐག་ཆོད་པ་རེད། ས་དེ་འདྲ་ཡིན་དུས་ད་དེ་ཡང་ད་གྲྭ་ཚང་འདི་ནས་སྔར་ཡིན་ནའི་མཁས་པའི་དབང་པོ་མང་པོ་ཐོན་ཡོད་རེད། ད་མ་འོངས་པ་ལ་ཡིན་ནའི་མཁས་པ་མང་པོ་ཐོན་ཐུབ་ཡག་ཅིག་གི་ཨེ་ནི་གཉིས་ནས་ཨེ་ནི། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད་གསུང་ཡག་ད། སྐྱེས་རབས་ཀྱི་ཚིག་ཡིན་པ་ཡོད། དེ་ནས་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་གི་རྟོགས་བརྗོད་མདུན་ལེགས་མའི་ནང་ལ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་ཞེས་གསུངས་པ་ནང་བཞིན་གྱི། ད་གང་ལྟར་ཐོས་དོན་སྒྲུབ་ལ་གཞོལ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞེས་སྔ་མོ་བོད་ལ་ཡ་དཔེར་ན་བཀྲ་ཤིས་འཁྱིལ་ལྟ་བུ་ལ་ཡ་ཨེ་ནི་དགེ་བཤེས་ཁ་ཤས་འདི་བྱང་སེམས་སྦྱོར་ལམ་པ་རེད་ཟེར་ནས་དེ་འདྲས་ཀྱི་མཚན་གཞི་བཟུང་ཡ་ཡོད་བསྡད་པ་དེ་འདྲས་ཡོང་གི་འདུག་ག་ལོ་རྒྱུས་ནང་ལ་འདུག་ག་ད་འོ་དེ་འདྲས་ཀྱི་བཟོ་འདྲ་བྱས་བྱས་ང་ཚོ་ད་ཐོས་དོན་སྒྲུབ་ལ་གཞོལ་ནས་རིམ་པས་རིམ་པས་ཀྱི་ཅིག་དངོས་གནས་ཅིག་ད་ཚོགས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེས་བསྡད་པ་འདྲ་བོ། ཨེ་འདི་ནས་སྦྱོར་ལམ་གྱི་རྟོགས་པ་རྒྱུད་ལ་སྐྱེས་པའི་བཟོ་འདྲ་དེ་འདྲས་ང་ཚོ་ཡོང་ཐུབ་ཡག་ཅིག་བསམ་བློ་བཏང་དགོས་རེད། སློབ་གཉེར་བྱེད་ཡ་གཅིག་པོ་མ་གཏོགས། ཚིག་གི་སྒྲོ་འདོགས་བཅད་ནས་བརྡར་ཤ་བཅད་ཡ་དེ་མ་གཏོགས། ཨ་ནི་དོན་རྒྱུད་ལ་སྐྱེ་ཡ་གཅིག་གི་མངོན་རྟོགས་རྒྱུད་ལ་སྐྱེ་ཡ་གཅིག་ས་ལམ་ལབ་དུས་ཙ་ནས་ཕྱི་ལོགས་ལ་ཕར་མཛུ་གུ་བཙུགས་ནས་དེ་ཚོགས་ལམ། ཨ་ནི་ཚོགས་ལམ་གྱི་ས་མཚམས་དེ་འདྲའི་ཅིག་ཡོད་རེད། དེ་ནས་ཨ་ནི་སྦྱོར་ལམ། དེ་ནས་མཐོང་ལམ། ཨ་ནི་ས་དང་པོ་ནས་བཟུང་བ་གཅིག་གི་ས་བཅུ་རིམ་གྱིས་བགྲོད་ནས། ཨ་ནི་མ་དག་ས་བདུན་བགྲོད་ནས་དག་ས་གསུམ་དང་དེ་ནས་ཡང་སངས་རྒྱས་ཀྱི་གོ་འཕང་ཨ་ནི་ཐོབ་ཡ་ཟེར་ནས་ཕར་མཛུ་གུ་བཙུགས་ནས་བཤད་བཞག་པ་དེ་མེད་པ། ང་རང་ཚོའི་རྒྱུད་ཐོག་འདི་ལ་དེ་ལྟར་ཨ་ནི་སྔོན་ལ་ཚོགས་ལམ་ཆུང་ངུ་ཅིག་ཨེ་སྐྱེ་མེད་ཀྱི་དེའི་རྩ་བ་སྙིང་རྗེ་ལ་ཐུག་གི་ཡོད་རེད། ཨ་ནི་སྙིང་རྗེའི་རྩ་བ་ད་ངེས་འབྱུང་རེད་ལ། གང་ལྟར་བས་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་གསུངས་པ་ནང་བཞིན་གྱི་ངེས་པར་འབྱུང་ས་འཁོར་བ། ཡི་གེ་ངེས་པར་འབྱིན་ནས་ཡི་གེ་འགྲོ་ས་དེ་ཐར་པ་བྱས་ནས་འདི་སྐད་ཅིག་གི་རྒྱུ་མཚན་མཐོང་བའི་སྒོ་ནས་སེམས་ལ་ཡ་ཨོ་ད་འདི་ཡོང་ས་རེད། འདི་ཏན་ཏན་ཡོད་ས་རེད་བསམ་པ་ཅིག་གི་སེམས་ལ་ཡ་ཕ་གིའི་ངེས་པ་ཐོབ་པའི་སྒོ་ནས་ཨེ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་རེད་མ་གཏོགས། ད་ཐར་པ་ཐོབ་དགོས་རེད་ད་ཟེར་ཐར་པ་སྒྲུབ་དགོས་རེད་ཟེར་ད་ག་སེ་འདུག་ལབ་བཞག་པས་འཁྱམ་འཁྱམ་ཅིག་གང་འགྲོ་བསྡད་ཀྱི་འདུག་ག་ས། དེ་འདྲ་ཡིན་དུས་འོ་ད་ཆོས་ར་འདིའི་ནང་ལོགས་ལ་ཡ་ཚིག་གི་བརྡར་ཤ་བཅད་པ་ཙམ་དུ་མ་ཟད་པའི་ཚིག་དོན་རྒྱུད་ལ་སྐྱེ་ཡ་ལ་འབད་རྩོལ་བྱེད་མཁན་གྱི་ད་སློབ་གཉེར་མང་པོ་ཅིག་ཐོན་ཐུབ་ཡག་གི་རེ་བ་ཡོད་ལ། དེ་ཨ་ནི་ཁྱེད་རང་ཚོ་འབད་རྩོལ་བྱེད་དགོས་རེད། ཤེས་སོང་ཨ། དངོས་གནས་ཅིག་གི་ད་སློབ་གཉེར་ཚིག་གི་སྒྲོ་འདོགས་བཅད་བཞག་པ་བརྒྱ་དང་སྟོང་གི་ནང་ལོགས་ལ་ཡ་དོན་གྱི་སྒྲོ་འདོགས་ཆོད་བསྡད་མཁན་ཅིག་གི་ཁ་ཤས་ཤིག་ཡོད་པ་ཡིན་ན་འདི་རྒྱབ་རྟེན་གྱི་མ་རྩ་རེད། ཚིག་རྐྱང་རྐྱང་སྒང་ལ་ཕྱིན་པ་ཡིན་ན་རྒྱབ་རྟེན་མ་རྩ་མེད་ན་ཁག་པོ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་ང་ཚོ་ནམ་རྒྱུན་ད་དགའ་ལྡན་ལྷ་བརྒྱ་མའི་ནང་ལ་ཡ། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས་ད་ཡན་ལག་བདུན་པའི་ཡི་རང་ལ་རྗེས་སུ་ཡི་རང་བྱེད་སྟངས་དེ་འདྲ་གསུངས་འདུག་ག་འོ་ད། མདུན་ན་དཔལ་ལྡན་བཟང་པོ་མར་པས་འདི་མཛད་མཁན་དེ་བྱས་ནས་འོ་ད། རྗེ་རིན་པོ་ཆེ་གི་རྣམ་པར་ཐར་པ་དེ་ལ་ང་ཚོས་ཡི་རང་བྱེད་དུས་ཙང་ནས་སོ་སོ་རང་ཉིད་གང་རྗེས་སུ་ཡི་རང་བྱེད་ཡ་དེ་ལ་མིག་དཔེ་བལྟས་ནས་ཁ་མིག་ཡར་ལྟ་བྱས་ནས་འདི་ནང་བཞིན་ཅིག་གི་ད་སོ་སོས་བྱེད་དགོས་རེད། དེ་འདྲ་ཡིན་དུས་མང་དུ་ཐོས་པ་དང་སྒྲུབ་ལ་བརྩོན་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་དག་ཀྱང་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་གི་གཞན་དབང་ལ་མི་གཏོང་བ་ཅིག་དགོས་ཀྱི་ཡོད་རེད། འོ་དེ་ང་བཤད་སྙིང་འདོད་སོང་། འོ་ཡ་ད་ད་ག་ཡིན། ད་ག་ཡིན་ད་ད་གསུངས་ཤག་བྱས་ཙང་ཚང་མས་ད་བར་དུ་ཧུར་ཐག་བྱས་པ་ལ་ད་དུང་ཡིན་ནའི་ཧུར་ཐག་གནང་ཤོག་ཨ།